བྱས་ནས་ཨ་ནི་གདན་ས་ཚོ་གི་མཁན་པོ་ཚོ་དང་དེ་ནས་དེ་ག་ནང་བཞིན་གྱི་རྒན་པ་ཚོ་དེ་ཚོ་གང་ག་ལོག་ལ་ཡ་དེ་ནས་དཔེ་པར་ཆས་བཙུགས་ནས་ད་ཁོ་ཚོ་ལ་དཔེ་བཙན་དབང་དུ་མ་སོང་ན་དེ་འདྲ་བྱེད་ཀྱི་འདུག་བྱས་ཙང་ངས་འདི་ཚོ་གང་ག་བྱེད་སྟངས་གཅིག་པ་གཅིག་རྐྱང་རེད་བསམ་གྱི་འདུག་ག་རེ་རེད་ཟེར་ན། ཨ་ནི་བོད་མི་མང་དང་ཨ་ནི་རྒྱལ་བ་རིན་པོ་ཆེ་དང་ད་ག་རེ་རེད་ད་གཞན་པ་མང་པོ་ཅིག་གི་དཔུང་པ་ལ་ངོམ་ནས་ཨ་ནི་བླ་རྒན་དེ་ཚོ་ཡོད་པས་དེ་ཁ་པར་གྱི་མདུན་ལ་ཡ་དེ་ནི་ཅིག་བཤད་མ་ནུས་ན་ཡང་ད་ཅིག་དཔེ་ཅིག་སེམས་པའི་ནང་ལོགས་ལ་མེད་ན་ཡང་དེ་རྣམ་འགྱུར་སྐྱོ་པོ་ཅིག་གི་ཐོག་ནས་ཅིག་མ་བཤད་རང་བཤད་བཟོ་ཡ་དེ། བྱས་ཙང་དེ་གའི་གང་ག་ལོ་བྱེད་སྟངས་དེ་གཅིག་པ་གཅིག་རྐྱང་རེད་ཤག་བསམ་བསམ་ང་ནི་དེ་འདྲ་དྲན་ཡོང་གི་འདུག་བྱས་ཙང་འདི་འདྲ་ཡིན་དུས་གང་ལ་རྒྱ་ཆེའི་གཟིགས་པ་པོ་ཚང་མ་ལོག་གི་བརྟག་དཔྱད་གནང་ཡ་དེ་གལ་ཆེན་པོ་འདུག་བསམ་གི་འདུག་དཔེ་ཆ་བཞག་ན་དེ་ཁ་སང་བློ་གསལ་གླིང་དགེ་བཤེས་དེ་མགོ་རྫིག་པོ་དེ་གས་དེ་ནི་མར་ཕྱིན་ནས། ངས་དེ་རྗེས་སུ་སྒོ་མང་གི་མཁན་རིན་པོ་ཆེ་སྒོ་ད་ད་ལྟ་འབྲས་སྤུངས་ཁྲི་པ་རེད། རྒན་བློ་བཟང་བསྟན་པ། འོ་ད་ཁོ་ན་ཚོ་ལ་ཡ་དྲི་བ་དྲིས་ལན་བྱེད་བསྡད་ཡ་དེ་འདྲའི་མང་པོ་ཞིག་བསྟན་གྱི་འདུག་བྱས་དེ་ཚོ་གང་ག་ངས་ད་ཁག་ཡོད་མ་རེད། རྒན་བློ་བཟང་བསྟན་པ་གིས་དེ་འདྲ་ཅིག་གསུང་གི་འདུག་བ། འོ་ངས་ཕ་ཡུལ་ལ་མར་དེ་བཀག་སྡོམ་བྱེད་ཡ་ལ་སོགས་པ་ག་རེ་ལས་ཀ་མ་བྱས་པ་མེད། དེབ་བཏང་ཡོད་ཅིག་ཅིག་བྱས་ཡོད་ཅེས་དེ་འདྲ་གསུངས་བསྡད་དགོས་ཡ་ཅིག་བཟོ་གི་འདུག་བ། ད་དེ་ངའི་ཉམས་མྱོང་དེ་ག་རེ་ཡོད་རེད་ཟེར་ན་99་ལོ་ལ་ཡ་ནི་ང་ཚོ། དེ་བྱས་བསྡད་པའི་སྒང་ལ་ཡ། ད་ལྟ་ད་རྡ་རམ་ས་ལ་ནས་ག་རེ་ཟེར་དགོས་དེ། ཅེས་གང་ལྟར་ཚགས་པར་བརྗོད་དེ་ང་ཚོ་དྲི་བ་དྲིས་ལན་བྱེད་ག་ཡོང་ནས། དེ་ཡོང་དུས་གང་ཨ་ནི་ཁོ་ཚོས་ང་ཚོ་ལ་སྐད་ཆ་ཞིག་དྲིས་པ་རེད། དྲིས་དུས་གང་ལ་ད་ད་ལྟ་ང་ཚོའི་ལས་རོགས་ཨ་ནི་རྒན་འཆི་མེད་ལགས་ཟེར་གི་རེད། རྒན་གྲགས་པ་ལགས་ཟེར་གི་རེད། རྒན་གྲགས་པ་རྒྱལ་མཚན་ཟེར་གི་རེད། རྒན་འཆི་མེད་ཟེར་གི་རེད། ཨ་ནི་རྒན་གྱིས་གནས་ཚུལ་ཅིག་དེ་ཁ་ཐུག་ལ་ང་ཚོ་ཚགས་པར་རྒྱག་མཁན་ཚོ་ལ་དེ་གསུངས་པ་རེད། ཨ་ནི། ད་གང་ལྟར། དབུ་ལ་བཞུགས་མཁན་ཚོ་གང་ག་ཁག་ཡོད་མ་རེད། རང་དབང་ཡོད་མ་རེད་ཟེར། བྱས་ཙང་དེ་སོ་སོ་རང་དབང་མེད་པ་ཡིན་ཙང་ད་ཐབས་ཤེས་བྱས་ཡོད་མ་རེད་ཟེར། རང་དབང་མེད་པའི་དཔེ་མཚོན་དེ་ག་རེ་རེད་ཟེར་ན། ང་ཚོ་ཤར་རྩེ་གྲྭ་ཚང་མཁན་ཟུར་ཅིག་ཡོད། ཨ་ནི་ངས་མིང་བཏགས་ཀྱི་མེད་ཟེར། མཁན་ཟུར་དེ་གིས་ང་ཚོ་ལ་ཁྱེད་རང་ཚོ་ས་ཡིག་རྒྱབ་ཤོག་ཆོས་སྐྱོང་བསྟེན་གྱི་ཡིན་བསམ་བསམ་བྱས་ནས་ས་ཡིག་རྒྱབ་ཤོག་ཟེར་བྱས་ནས་འོ་དེ་འདྲ་གསུངས་པ་རེད་ཟེར་ནས་ད་རྒན་གྱིས་དེ་ལབ་པ་དེ་ཡིན་ཙང་ཁོ་ཚོའི་ལམ་སང་དེ་འཁྱེར་ནས་པར་ཆས་དེ་འཁྱེར་ནས་དེ་ནི་དཔེ་དེ། ད་དེ་བས་གཞུང་དང་སྒྲིག་འཛུགས་ཀྱི་མིང་དཔུང་པ་ལ་ངོམ་ནས་ཤར་རྩེ་གྲྭ་ཚང་གི་མཁན་ཟུར་གསུམ་མ་གཏོགས་ཡོད་མ་རེད། དེ་དཀའ་ལས་ཁག་པོ་ག་གེ་མ་རེད། དེ་ནི་མཁན་ཟུར་སྐབས་དེ་དུས་མཁན་ཟུར་བླ་དེ་རིན་པོ་ཆེ་རྡ་རམ་ས་ལ་བདེ་ལེགས་སྨན་ཁང་ནང་ལ་གཟིམས་བསྡད་ས་ནང་ལོགས་ལ་ཡ་དེ་ནི་པར་ཆས་བཙུགས་ནས་ཁྱེད་རང་དེ་འདྲའི་ལབ་པས་ཟེར་དུས་སྒང་ལ་མཁན་ཟུར་རིན་པོ་ཆེ་གིས་དཀོན་མཆོག་དཔང་བཙུགས་ངས་དེ་འདྲའི་ལབ་རྒྱུ་མ་བྱུང་ཟེར། ད་ཡ་ག་བ་ཞུ་ན་ཞུ་རོགས། འོ་དེ་འདྲའི་ལབ་བསྡད་དགོས་ཡ་དེ་པར་དེ་ད་ལྟ་ཡང་ང་ཚོ་མཐོང་ཡ་ཡོད་རེད། བྱས་ཙང་གནས་ཚུལ་དེ་འདྲའི་ཡིན་དུས་སྒང་ལ་ག་འདྲའི་ཞིག་འདུག་དྲང་པོ་བྱས་ནས་ང་ཚོ་བསམ་བློ་བཏང་དང་ད་དབུ་ལ་བཞུགས་མཁན་དེ་ཚོ་ལ་ཕྱོགས་གཅིག་ནས་བྱས་ན་དངོས་གནས་ཁག་མི་འདུག་ཧང་སང་ཡག་གི་ད་དེ་ཚོ་གི་ད་པར་ཆས་བཙུགས་དེ་འདྲ་བྱས་ཡོང་དུས་སྒང་ལ་ད་ཁག་པོ་རེད་བ། ད་མཁན་ཟུར་བླ་དེ་རིན་པོ་ཆེ་གིས་བྱས་ཙང་འོ་དེ་འདྲའི་བྱས་ནས་གསུང་དགོས་བྱུང་བ་རེད། དཀོན་མཆོག་དཔང་བཙུགས་ད་ངས་དེ་འདྲའི་ལབ་རྒྱུ་མ་བྱུང་ཟེར་བས་ཁྱེད་རང་ཚོ་ག་བ་ཞུ་ས་ཡོད་ན་ཞུ་རོགས་བྱེད། དེ་ད་ལྟ་ང་ཚོ་མཐོང་ཡ་ཡོད། བྱས་ཙང་གནས་ཚུལ་དེ་འདྲ་རེད། ཡིན་ན་ཡང་དོན་ངོ་མ་གི་མཁན་ཟུར་རིན་པོ་ཆེ་གི་དགོངས་གཞི་དེ་ག་རེ་རེད་ཟེར་ན། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ཕ་གི་ལྕགས་རི་གི་མཚམས་དེ་ལ་ཁོ་རང་གི་སེམས་གཏིང་གི་དེ་མེད་པ་དེ་ག་རེ་རེད་ཟེར་ན། རྒན་འཆི་མེད་དང་ང་ཚོ་གང་ག་ལས་ཁུངས་ན་ང་ཚོ་ད་མི་རྒན་མོན་གྷོ་ཊི་ལ་བཅར་བའི་ཁ་ཐུག་ལ་ཡང་མཁན་ཟུར་རིན་པོ་ཆེ་སྐུ་མདུན་བཅར་བ་ཡིན། འོ་མཁན་ཟུར་རིན་པོ་ཆེ་གིས་མཇུག་དེ་ལ་གསུང་གི་འདུག་འོ་ད། རྒན་འཆི་མེད་ཡོད། ང་གཉིས་གཉིས་ཡོད། ང་ཚོ་གཅིག་ནས་དགེ་རྒན་དགེ་ཕྲུག་རེད། འོ་ད་གཅིག་གཞུང་བཀའ་པོད་ལྔ་ཆར་ཁྲིད་ས་གི་དེ་འདྲའི་དགེ་རྒན་རྩ་ཆེན་པོ་ཡིན། བྱས་དེ་འདྲ་ཡིན་དུས་སྒང་ལ་རྒན་རིན་པོ་ཆེ་གིས་གསུང་གི་འདུག་རེད། ད་ང་ལོ་རྒན་གོག་རེད། གལ་ཡོད་མ་ད་གྲྭ་ཚང་འདི་ལ་བསམ་བློ་མ་བཏང་རང་བཏང་རེད། ཁྱེད་རང་ཚོ་ལོ་ཆུང་ཆུང་རེད། འདུས་བྱས་སོ་ན་མི་གནས་པ་རེད། ཏན་ཏན་ནམ་ཞིག་འགྱུར་བ་འགྲོ་གི་རེད། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་སེམས་ཤུགས་མ་ཆག་པ་བྱས་ནས་བྱས་ཤོག་ད་མགྱོགས་པོ་འགྲོ་ཤོག་འགྲོ་ཤོག་ཟེར་ནས་ང་ཚོ་ལ་དེ་འདྲ་གསུང་གི་འདུག་འོ་བྱས་ཙང་། ཐུགས་ཀྱི་དགོངས་པ་བཞེས་སྟངས་དེ་འདྲ་རེད། ཡིན་ནའི་ད་མདུན་ལ་པར་ཆས་བཙུགས་ཡོང་དུས་སྒང་ལ་ད་དཀོན་མཆོག་དཔང་བཙུགས་ཟེར་ན་དེ་འདྲ་སྐྱེ་དགོས་ཡ། ད་དངོས་གནས་དྲང་གནས་ཀྱི་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་དེ་ཚོ་གིས་དེ་འདྲའི་བྱེད་དགོས་ཡ་ཅིག་བཟོས་ནས། ད་དེ་དང་གཅིག་པ་གཅིག་རྐྱང་ཁ་སང་དེ། འོ་དགེ་བཤེས་དེ་ཚོ་ད་དེ་ཚོ་གིས་དེ་འདྲ་བྱེད་ཀྱི་འདུག་བ། དེ་གཅིག་པ་རེད། ད་ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་བྱེད་ཡ་དང་དེ་ཚོ་གང་ག་ལོ་ངས་ད་ན་གཅིག་པ་གཅིག་རྐྱང་མཐོང་གི་འདུག་དེ་རེད། ད་དེ་ག་ནང་བཞིན་གྱི་ཤར་རྩེ་མཁན་ཟུར་ད་རྒན་བྱམས་པ་ཡེ་ཤེས་ཞུ་མཁན་གཅིག་ཡོད་རེད། ང་ཚོ་དགེ་རྒན་རང་ཡིན། ད་རྒན་དེ་དུས་མ་ལེ་ཤ་ལ་བཞུགས་བསྡད་དུས་སྒང་ལ་མ་ལེ་ཤ་ལ་ཡི་གེ་བཏང་ནས་སྐད་ཆ་དོན་ཆེན་བྱས་ནས་ཁྱེད་རང་གིས་དེ་འདྲའི་ལབ་ཡས། སེམས་གཏིང་ནས་ང་བསྟེན་གྱི་ཡིན་བསམ་བསམ་བྱས་ཏེ་ས་ཡིག་ལག་པའི་ས་ཡིག་དེ་རྒྱབ།